ཁེ་ན་ཌའི་སྲིད་བློན་སྐུ་ཞབས་སི་ཊི་ཕིན་ཧར་པར་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་གནང་བ་དེ་ནི་བོད་མི་ཚོས་རྒྱལ་སྤྱིའི་བོད་དོན་གྱི་ཐོག་ལ་དོ་སྣང་སེམས་ཁུར་ཇེ་ཆེར་འགྲོ་བཞིན་པའི་མངོན་རྟགས་ཤིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཁེ་ན་ཌའི་སྲིད་བློན་སྐུ་ཞབས་སི་ཊི་ཕིན་ཧར་པར་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་སྟེ། ༸གོང་ས་མཆོག་ལ་ཁེ་ན་ཌའི་རྒྱལ་དར་གྱི་མཚོན་རྟགས་གཡའ་ཤིང་གི་ལོ་མ་ཡོད་པའི་དམིགས་བསལ་མཇལ་དར་ཞིག་སྒྲོན་གནང་བ་དང་། ད་རེས་ཀྱི་མཇལ་འཕྲད་འདི་ནི་ཁེ་ན་ཌའི་སྲིད་བློན་ཞིག་གིས་རྒྱལ་ཁབ་ཀྱི་གཞུང་འབྲེལ་ལས་ཁུངས་ཤིག་གི་ནང་ལ་༸གོང་ས་མཆོག་དང་མཇལ་འཕྲད་གནང་བ་ཐོག་མ་ཡིན་པ་རེད། ཉེ་ཆར་འཇར་མ་ནིའི་སྲིད་བློན་ལྕམ་ཨན་གྷི་ལ་མར་ཁེལ་མཆོག་དང་དེ་བཞིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལིའུ་བུཤ་མཆོག་རྣམ་གཉིས་ཀྱིས་རྒྱ་ནག་གཞུང་གི་ཕྱོགས་ནས་རྒྱུན་ལྡན་ངོ་རྒོལ་སྐྱོན་བརྗོད་དང་སྡིགས་སྐུལ་དེ་དག་ལ་སྣང་མེད་ཟུར་འཇོག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཡོངས་གྲགས་མཇལ་འཕྲད་གནང་བའི་རྗེས་ཙམ་འདིར། ད་རེས་ཁེ་ན་ཌའི་སྲིད་བློན་སྐུ་ཞབས་སི་ཊི་ཕིན་ཧར་པར་མཆོག་གིས་གཞུང་འབྲེལ་ལས་ཁུངས་དང་ཡོངས་གྲགས་མང་ཚོགས་ཀྱི་མདུན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་མཇལ་འཕྲད་གནང་ཡོད་པར་བརྟེན། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་དེང་སྐབས་བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་ངོས་ནས་དོ་སྣང་སེམས་ཁུར་གྱི་རྣམ་པ་གསར་པ་ཞིག་ཐོན་བཞིན་པ་དེར་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད།